ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཐུབ་པའི་རྡོ་རྗེ་ཆེ་ནལ་ལ། དེ་རིང་བརྙན་ཐུང་འདི་སྐོར་ག་རེ་ཡིན་ལབ་ན། ང་རང་གི་གྲོགས་པོ་ཡོད་ན་མེད་ན་ཆུ་ཚང་95་དེ་ལ་སྐད་བཏང་ཡོད་ར། ཨ་ནི་འདི་སྔོན་ལ་ཁོ་རང་གི་བི་ལོག་ནང་ལ་ང་ཚེ་རིང་ང་ཚོ་གཉིས་ལ་དྲི་བ་མང་པོ་བཀོད་ཡོད་ར། དེ་རིང་ཁོ་རང་ཕར་དྲི་བ་བཀོད་ཀྱི་བརྙན་ཐུང་ཅིག་བཟོ་ཡ་ར། འདི་ནང་ལ་དྲི་བ་འདྲ་མི་འདྲ་བསྐུར་ཡ་ཡིན་ད་ཡ། ཨ་ནི་གལ་སྲིད་དྲི་བ་ཡང་སེམས་ལ་ཕོག་པ་འགྲོ་ཡོད་རྒྱུ་འགྲོ་ཆགས་ན་ཚང་མ་ལ་དགོངས་དག་ལེ་ར། འདྲ་མི་འདྲ་ཞེད་སྣང་ཚ་བོ་རེད། ག་རེ། མ་རེད། ཞེད་སྣང་ཚ་བོ། ཨོ་དང་པོ་ཉིད་ལ་ཚོགས་མི་ཚང་མ་ལ་ཐུབ་པའི་རྡོ་རྗེ་གི་ཡུ་ཊུབ་ནང་ལ་ཞུ་བའི་ཚོགས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་གང་མང་མང་། ཨ་ནི་ཨོ་འདི་ལོག་སོང་། དྲི་བ་ཞེད་སྣང་ཚ་བོ་ཡོད་རེད། དྲི་བ་ཞེད་སྣང་ཚ་བོ་ལ་ན་འདྲ་ཞེད་སྣང་ཚ་བོ་མེད། ཨ་ནི། ཁ་ཤས་ཡོད་སར་པ་རའི་སི་འགྲོ་ཡ། ཁྱོད་སར་པ་རའི་སི་དེ་ང་ཧའོ་ཡིད་ཆེས་མེད་ད། འདི་གཉིས་ལ་ཡ་ཁོང་ཚོ་པི་རེང་ཀི་བི་ཌི་ཡོ་བཟོ་དུས་ར་སར་པ་རའི་སི་ལ་སར་པ་རའི་སི་ཡོད་ཞེ་དྲག་ཚ་བོ་ཏེ་ཟེར། ཨོ་ཁེ་ཨོ་ཁེ། དྲི་བ་ཞེད་སྣང་ཚ་བོ་མ་དགོས། ལྟ་བ་ཡ། ཨོ་ཁེ། ཨོ་ཁེ་ཡ། དྲི་བ་ཞེད་སྣང་ཚ་བོ་མ་འཁྱེར་དགོས་ར། ད་ངས་དྲི་བ་བྲིས་ནས་འཁྱེར་ཡོད་དེ། ཤོག་ག་ལ་བྲིས་ནས་འཁྱེར་ཡོད། ད་འདི་ནང་ལ་དྲི་བ་ཡ་ཊོ་ཊལ་དྲི་བ་20་ཡོད་ར། ཨ་ནི་འདི་ན་གཉིས་དྲི་བ་གཉིས་མ་ཀཊ་བྱས་བཞག་ར། ཨོ་ཁེ། དྲི་བ་རེ་ཌི། ལན་རྒྱག་རེ་ཌི་ཡིན་པས། དྲི་བ། ལན་རྒྱག་རེ་ཌི་ཡིན། དྲི་བ་ལྟ་གི་བསྡད་ཅིག་བ། ད་དྲི་བ་ཁ་ཤས་ཞེད་སྣང་ཚ་བོ་ནས་རྒྱག་འདུག་མ་རེད། ཨོ་ཁེ། ཡ་ཡ། དྲི་བ་ཞེད་སྣང་ཚ་བོ། ཕུལ་ཊ་རའི་བྱེད་དགོས། དྲི་བ་ལན་རྒྱག་དྲི་བ་ལ་ལན་རྒྱག་ཕུལ་ཊ་རའི་བྱེད་དགོས། ཨོ་ཁེ། ཁོ་དྲི་བ་ཡ་ཞེད་སྣང་ཚ་བོ་ཡིན་ན་ལན་སྤྲད་མིན་ལ་ཟེར་ར། ཊ་རའི་བྱེད་དགོས་ལ་ཕུལ་ཡ་གལ་སྲིད། ཨོ་ཁེ། ད་དྲི་བ་དང་པོ་འགོ་བཙུགས་ཡ་ར། དྲི་བ་དང་པོ་དེ་ག་རེ་ལབ་ན། ཁྱེད་རང་གི་ཁ་ལག་དགའ་ཤོས་དེ་ག་རེ་ཡིན། ཁ་ལག་འབྲས་དཱལ། ཨོ་འབྲས་དཱལ། ཁོ་རང་འབྲས་དཱལ་དགའ་ཤོས་རེད་ཤག་ད། འབྲས་དཱལ་དང་ཞོ་ཞིམ་ཤོས་ཞིམ་ཤོས་འཐུང་དེ་བེ་ཙེ། ཨོ་དེ་ར། ཨ་ནི་དྲི་བ་དང་པོ་དེ་ཁོ་རང་ཁ་ལག་ནང་ནས་དགའ་ཤོས་ཁ་ལག་འབྲས་དཱལ་དང་ཨ་ནི་ཞོ་རེད་ཤག་ཨ་ནི་ད་དྲི་བ་གཉིས་པ་དེ་ག་རེ་ལབ་ན། བིཊ་ནང་ལ་ཡ། བིཊ་ནང་ལ། བིཊ་ནང་ལ་ཁྱོད་ཀྱི་མི་དགའ་ཤོས་དེ་སུ་ཡིན། བིཊ་ནང་ལོགས་ལ་མི་དགའ་ཤོས་བྱོས་ར། ད་ཁྱོད་རང་ལ་ཡག་པོ་བྱེད་མཁན་མི་ཡག་ཤོས་བྱོས་ཨ། འདི་སུ་ཡིན། དགའ་ཤོས་ལ་ནི་ཁེར་བྱེད་མཁན་རེད་བ་ལན་པས། ཁེར་བྱེད་མཁན་ཡག་ཤོས་མི་ཡག་ཤོས། མི་ཡག་ཤོས་ང་རང་མཐོང་དུས་ད་ཚུར་ཡག་པོ་བྱེད་མཁན་ད། ཚུར་ཡག་པོ་བྱེད་མཁན་ཁྱོད་རང་ལ་ཡག་པོ་བྱེད་མཁན་ཨ་ལ་ལ། ཁྱོད་རང་ཡག་ཡག་ཨ་ལས་འདི་ད་འདི་རང་རེད། ང་ཚོ་ད་ལྟ་ངེད་ཀྱི་རྩམ་པ་བཟོ་གྲྭ་བྱོས་ར། རྩམ་པ་བཟོ་ས་བཟོ་གྲྭ་འོ་དེ་གི་ཁང་པ་བདག་པོ། ང་ཚོ་ཨ་ཅེ་ལྡི་ལི་སྒྲོལ་མ་ལགས་རེད་ཡ། ངེད་ཀྱི་ཁོ་རང་ཚོ་ནང་མི་ཚང་མ་ཡག་པོ་རེད། ཨ་ནི་ཁོ་རང་ནང་མི་ཚང་མ་ཡང་ང་ཚོ་ལ་དཔེ་ཡག་པོ་བྱེད་རེད། ང་ལ་སོ་སོ་སྤུ་གུ་རོགས་བྱེད་ཀྱི་རེད། ཨ་ནི་འོ་དེ་རེད། ཨ་ཅག་མོ་ར་མིང་ལ་ཨ་ཅག་ལྡི་ལི་སྒྲོལ་མ་རེད། ཧང་སང་ཡག་པོ་རེད། ཧང་སང་ཡག་ད་འོ་དེ་ཧང་སང་ཡག་གི་དཔེ་ཡག་མི་སྲིད་ཡག་པོ། འདི་མི་ཚེ་ནང་ལའང་དྲན་པ་བརྗེད་ས་མ་རེད། ང་ལས་ཀ་བསམ་བློ་བཏང་སྟངས་སྒེར་བྱེད་སྟངས་ཅིག་ཡོད་ར། སེམས་ཁྲལ་ཡོད་ཅིག་སོ་སོ་གི་སྤུན་ཀྱག་ཡིན་པ་རོ། སོ་སོ་ཨ་མ་ཡིན་པ་རོ། ཧེ་ཀམ་སི་གི་ང་ལ་དེ་བསམ་བློ་བཏང་ཡོད། རེད་རེད། ལྡི་ལི་སྒྲོལ་མ། ལྡི་ལི་སྒྲོལ་མ་རེད། ལྡི་ལི་སྒྲོལ་མ། ང་མིང་ཤེས་ཀྱི་མེད་ད་ངོ་ཤེས་ཀྱི་ཡོད། ལྡི་ལི་སྒྲོལ་མ་ནང་མི་ཚང་མ་ཡག་པོ་རེད། ཁོང་ཚོ་ནང་མི་ཚང་མ་ཡག་པོ་ དཔེ་ཡག་པོ་རེད། ཨ་མ་ཧང་སང་ཡག་པོ། ཨོ་ཁེ། ལྡི་ལི་སྒྲོལ་མ་ང་ངོ་ཤེས་ཀྱི་ཡོད། མིང་ཤེས་ཀྱི་མེད་ད་ཡང་། ཨ་ནི་མོ་རང་དཔེ་ཡག་པོ་ཡོད་རེད་ཡ། ང་ཚོ་བི་ཧ་གོ་ཡོད་ར། ཨ་ནི་དྲི་བ་གསུམ་པ་དེ་ཨ་ནི་ཁྱེད་རང་གི་དགའ་ཤོས་བཏུང་ཡ་དེ་ག་རེ་ཡིན། བཏུང་ཡ་ཡོད་ར་ད། བི་ཡར་ཨ་རག་ད། འདུག་ག་ནང་ལ་ལེན་པས། འདུག་ག་ལེན་མི་ད། ད་བཏུང་ཡ་ཚང་མ་ནི་ཆུ་ཇུས་ག་ན་ནི་ཇ་བེ་ཇ་མངར་མོ། འདི་ཚོ་ངས་ཀྱི་མེད་མེད། ཀོག་སྙེ་མ་སྙེ་མ་དགོས་ཡོད། དེ་ནས་ད་དེང་སང་ཀོག་མ་བཏུང་ད་ང་ཟླ་བ་ཕལ་ཆེར་ཟླ་བ་2་འགྲོ་འགྲོ་འདུག་ཟླ་བ་3་འགྲོ་སོང་། ཀོག་སྤངས་ཡིན་པ། ཀོག་དང་གེ་སི་ཚང་མ་སྤངས་ཡིན། ཇ་མངར་མོ་སྤངས་ཡིན། ཇ་མངར་མོ་ཞོགས་ཀས་གཅིག་མ་བཏུང་མེད། ཨོ། ཨ་ནི་དགའ་ཤོས་ངས་འདི་ཡིན་ད་བ་ན་ན་ཤེག་ཨོ་ཁེ། འདི་ང་ཞིམ་དགའ་ཤོས་ར་འཐུང་དུ་ཡ། འདི་སོ་པོ་ཅི་ཡོད་ར། སོ་པོ་ཅི་ཡོད་ར། ཨ་ནི་འོ་དེ་རང་ཡིན། བ་ན་ན་ཤེག་དགའ་ཤོས་འཐུང་གི་ཡོད། འོ་དེ་ཡང་ཨའི་སི་མེད་ཀྱི་བ་ན་ན། འོ་དེ་རང་རེད། ཨོ་ཁེ། བ་ན་ན་ཤེག་བཏུང་ས་དེ་ཨ་པུ་ཀེ་ཧྥེ་རེད། ཨ་པུ་ཀེ་ཧྥེ་ལ་རེད། ཡོད་ནས་མིན་ན་ཡ་ཨ་པུ་ཀེ་ཧྥེ། One of my best friend ལས། ཁོ་རང་གི་ཀེ་ཧྥེ། བ་ན་ན་ཤེག་ཡག་པོ་འདུག་རུཊ་བེར་ཐོག་གི་ABC ཇུས་དཔེ་ཡག་པོ་ཨམ། ང་དེ་བཏུང་གི་ད་བཏུང་ག་ལི་ཡོད། ག་དུས་ནས་ག་དུས་ན་ལ་ན་མཚམས་མཚམས་ལི་ཡོད་ཡ། ཇིམ་འགྲོ་ཚེ་ར་དཔེ་ཡག་པོ་འདུག་ཨམ། ཨ་ནི་དྲི་བ་བཞི་པ་དེ། བིཊ་ནང་ལ་ཁྱོད་ལོ་མང་པོ་བསྡད་ར་ད། ཨོ། ཨ་ནི་ཉམས་མྱོང་ཡག་ཤོས་ག་རེ་བསགས་སོང་། ཉམས་མྱོང་ཡག་ཤོས། ཨ་བུ་ཌོ་ནར་ཡོད། ཉམས་མྱོང་ཡག་ཤོས་ག་རེ་བསགས་སོང་། ནོ་ཌོ་ནར་ཁིས་ད་ཀུ་ཟེར་དུ་བ་ལས་སུ་ཏོ་པེ་ས་ད། ཨ་བུ་ལ་ཌོ་ནར་ཡོད་ལ། ཌོ་ནར། ང་ཚོ་ཨ་བུ་ལ་ཡང་ཕ་དེ་དུ་དུ་ར་ཡ་ཞིམ་ཏོག་པེ་ས་ད་ང་ཡ་སུ་ཟེར་དུ་བ་ལས་སུ། ཨེ་འདི་བར་ཇུ་བར་ཇུ་དུ། ཨ་ནི་ཌོ་ནཊ་ག་རེ་དགོས། ཅོག་ལེ་ཊ་ཌོ་ནཊ། ཁྱོད་ཟ་ཡིན་པས། ང་ཟས་མེད། ང་གཅིག་དེ་ད་ནོའི་ཁོ་རང་ཟ་ན་ཟ། ང་ཟས་མེད། ཨོ། ཨ་ནི་ཁོ་རང་ཨ་བུ་ཕ་ཌོ་ནར་ཟ་ར་ཁོ་རང་ཟ་ཉིན་འགྲོ་ར་ཨ་ནི་ཌོ་ནར་གཅིག་མངགས་སོང་། ཨོ་ཁེ་ད་ལྟ་དྲི་བ་འདི་ཁྱོད་རང་འདི་ལ་ཡིན་ག་རེ་འདི་ནང་ལ་ད་ལོ་མང་པོ་བསྡད་ར་ཁྱོད་རང་། འདི་ན་ནི་ཉམས་མྱོང་ཡག་ཤོས་ག་རེ་བསགས་ཡིན། ཉམས་མྱོང་ལན་པའི་ཨ་ལ། འདི་ནང་ཉམས་མྱོང་ད་བསགས་ཡོད་རེད། འདི་ལ་སླེབས་ནས་ད་ཉམས་མྱོང་ལ་ན། ཚ་བོ་ཟེར་ནས་ཚ་བོ་ཉུང་ཉུང་། འདི་ལ་ད་སླེབས་ནས་ཉམས་མྱོང་བསགས་བྱུང་ང་འདི་རང་བསགས་ཡ་ད་ངོ་ཚ་ལས་ད་ངོ་ཚ་སྤང་ཡ་ད་ངས། འོ་འདིར་ད་སྔོན་མ་རོ་ང་ངོ་ཚ་བོ་དཔེ་ཡོད་ཡ་ཅིག་ནང་གི་ཚ་མ་ཆ་ཡ་ནས་རེད། ནང་ལ་ལས་ཀ་བྱས་ནས་རེད། ཕྱི་ལོགས་ལས་ཀ་བྱས་ནས་རེད། ཕྱི་ལོགས་ཐོན་ཡ་ངོ་ཚ་བོ་ཡོད། ག་རེ་བྱས་ནས་ངོ་ཚ་བོ་ཡོད། གཅིག་སོ་སོ་གྲོགས་པོ་མཉམ་འགྲོ་ཡ་ན་གཅིག་པོ་གྲོགས་པོ་མཉམ་འགྲོ་དུས་ཙམ་ངོ་ཚ་མི་འདུག་ད་གཞན་པ་ད་གཅིག་མི་ངོ་ཤེས་ན་མ་ཤེས་ན་སྐད་བཤད་ར་བ་ད་གཅིག་ད་དཔེ་ངོ་ཚ་གི་ག་རེ་ནས་ངོ་ཚ་གི་ཡོད་ད་དཔེ་ངོ་ཚ་བོ་ཡོད། སྔོན་མ་འགྲོ་ན་ཁྱོད་ལ་ཕིང་འགྲོ་སོང་རྩམ་པ་འགྲོ་སོང་ལ་ན་བེད་ཅིག་ངོ་འགྲོ་ཚེ་ར་ར། ད་དེང་སང་། ཀུ་ཅི་ལས་བྱ་སྔོན་མ་དེ་ཨེ་འདི་མ་ལ་ལས་བྱ་རྩམ་པ་དང་ལ་ཕིང་ལས་ར་བ་དང་། ལས་སྟེ་ཆ་ཡོད་དེ་ར་ལས་ར། ཚོང་ཟིན་ན་ང་ཆེན་པོ་ཟིན་གི་ལས་ར་བ་ཡོད་ཨེ་འདི་ར་ཅིག་གི་ཨེ་འདི་ར་བསམ་བློ་བཏང་གི་ལས་བྱ་ད་དེང་སང་འོ་དེ་མི་འདུག་ད་དེང་སང་ད་ག་རེ་ཡིན་ན་ག་རེ་ཡིན་ན། ལས་ཀ་ཆུང་ཆུང་ནས་ཆེན་པོ་ནས་པེ་ཤ་ལས་ས་ཡག་པོ་ཡིན་ན་ད་གཅིག་པ་རེད། སོ་སོ་ནང་མི་གསོ་ཐུབ་ན་འོ་དེ་ཡག་ཤོས་མཐོང་ད། འོ་བྱས་ནས་ང་དེ་ལས་བིར་ལ་སླེབས་ནས་ད་ལོ་ཕལ་ཆེར་ལོ་12་འགྲོ་བར་12་མ་རེད། ལོ་15་མ་ཟིན། ལོ་15་ཙམ་འགྲོ་འདུག་ར་བིར་ལ་སླེབས་ནས། ཨ་ནི་ངོ་ཚ་པ་ཡིན། འོ་དེ་ད་ནོ་ལེཇ་ཡག་པོ་ལེན་ས་བིར་ལ་སླེབས་ནས། ཨོ་ཁོ་རང་ཉམས་མྱོང་དཔེ་ཡག་པོ་བསགས་ཤག་ཨོ་ཁེ་ཨ་ནི་དྲི་བ་ལྔ་པ་འདི་ཨ་ནི། འཛམ་གླིང་ནང་ལ་ཡ་འཛམ་གླིང་ལ་ད་རྒྱ་གར་ནང་གནམ་གཤིས་ཡག་ཤོས་ག་རེ་དགའ་བོ་ཡོད། གནམ་གཤིས་ལ་ན་གནམ་གཤིས་ཡ་མིན་ས་ཆ་དགའ་ཤོས་ག་རེ་ཡིན་ད་བིར་སའུཐ། ཨ་ནི་ཡང་མིན་ན་མ་ན་ལི་སའིཌ། བོད་པ་གཞིས་ཆགས་ལ་ཡིན་གྱི། བོད་པ་གཞིས་ཆགས་ནང་ཡང་། བོད་པ་གཞིས་ཆགས་གཅིག་པོ་ར། བོད་པ་གཞིས་ཆགས་ནང་ཡང་ཁྱོད་རང་དགའ་ཤོས་ག་རེ་ད་གཞིས་ཆགས་དགའ་ཤོས་གཞིས་ཆགས་དགའ་ཤོས། གཞིས་ཆགས་དགའ་ཤོས། གཞིས་ཆགས་ད་མིན་རྒྱ་གར་ནང་ལོགས་ནས་ཀྱི་ཕྱི་ལོགས་ནང་ལོགས། རྒྱ་གར་ནང་ལོགས་ནས། རྒྱ་གར་ནང་ལོགས་ནས་ཨོ་ཀེ། རྒྱ་གར་ལོགས་ནས་གཞིས་ཆགས་དགའ་ཤོས་ག་པར་མཐོང་འདུག་ལབ་ན། དམིགས་བསལ་ད་ང་ཕྱི་ལོགས་ད་ང་འགྲོ་མྱོང་མེད། Welcome to Abu Dhabi. Thank you. ཨ་བུ་ལེས་ཏེ། ཝ། དེ་ད་ལེས་ཏེ། ཌོ་ནཊ། ཅིག་ས་ས་ས་ཞང་། གཞིས་ཆགས་དགའ་ཤོས་གནམ་གཤིས་ལ་ཡིན་ད་གཞིས་ཆགས་ནང་གནམ་གཤིས་ཡག་ཤོས། གནམ་གཤིས་ཡག་ཤོས་ད་བིར་འགྲོ་མཐོང་དུ་ད་ད་ལྟ་བར་དུ་ཡ་ད་ཡིན་ནའི་ང་དམིགས་བསལ་མང་པོ་ཞིག་འགྲོ་མེད་ལྷོ་ཕྱོགས་འགྲོ་མྱོང་མེད་སའུཐ་ཕྱོགས་ལ་ཅེ་འགྲོ་མྱོང་མེད་ཡ། སྦེང་ལོར་འདྲ་བོ་ད་བེ་ལ་ཀོ་བི་མོན་གྷོ་ཕྱོགས་ལ་ཅེ་འགྲོ་མྱོང་མེད་ད་ལྟ་བར་དུ། ད་ང་མང་ཆེ་ཧི་མ་ཅལ་ནང་ལོགས་མང་པོ་བསྡད་མྱོང་ཡོད་མཚོ་པདྨ་དྷ་རམ་ས་ལ་ལ་ཡ་འདྲ་བོ་ད་མ་ན་ཆེ་མ་ན་ལི་སིམ་ལ་འདྲ་ཨེ་འདྲ་ང་ཧ་གོ་གི་ཡོད་ཡ་ད། ད་ང་རང་ཚོ་འཚོ་བ་ཡག་ཤོས་ང་བིར་ལ་དེ་ཡག་ཤོས་རོ་འཚོ་བ་བྱུང་། ཨོ་ཁེ། ཁོ་རང་གི་གནམ་གཤིས་ཡག་ཤོས་དེ་བིར་རེད་ཤག་ཡག་ཧང་སང་ཡ་ཚ་བ་མེད་གི་དགུན་ཁ་ཧང་སང་ཡ་གྲང་མོ་མེད་གི་བྱས་དེ་ཏག་ཏག་རོ། ཨོ་ཁེ། ད་དྲི་བ་ལྔ་པ་ནས་དྲུག་པ་བདུན་པ་ནི་མ་ཆོམ་འགྲོ་ཡ་ར་འདི་དྲི་བ་དེ་བཀོད་ཡ་མེད་ཡ་འདི་ངེད་ལ་བསྐུར་དགོས་བསམ་སོང་ར་ད་ཡག་པོ་མི་འདུག་ཡ་བཀོད་ཡ་མེད་ར། ཨ་ནི་དྲི་བ་བརྒྱད་པ། ཨ་ནི་ཁྱོད་རང་ཡ་མ་འོངས་པ་ལ་འཆར་གཞི་ག་རེ་ཡོད། འཆར་གཞི། མ་འོངས་པ་འཆར་གཞི། ཨོ། མ་འོངས་པ་འཆར་གཞི་དེ་རེད། འཆར་གཞི་ལ་པ་ལན་པ་ལན། པ་ལན་ཨོ་མ་འོངས་པ་ལ་མ་འོངས་པ་ལ། དང་ཤོས་པ་ལན་དེ་ག་ལ་ད་སོ་སོ་སྤུ་གུ་ཡོད་ར་སོ་སོ་ང་ལ་སྤུ་གུ་གསུམ་ཡོད་ར། རེད་རེད་རེད། སྤུ་གུ་གསུམ་དེ་ཕིའུ་ཅར་ཡག་པོ་བཟོ་ཡ་ཅིག་ཨ་ནི་སོ་སོ་ཚོང་ཡག་པོ་ཅིག་བྱུང་ན་བསམ་བློ་འདི་རང་ཡོད་ར། རེད་རེད་རེད། ལས་ཀ་བྱས་ན་ཨིན་ཀམ་ཡག་པོ་ཡོད་ས་ཅིག་ཚོང་ཁང་བཟོ་ཡ་རོགས་དང་། ཨ་འདི་རུ་འཆར་གཞི་ཡོད། ཨོ་འཆར་གཞི། ཨོ་ཁེ་ཨ་ནི་ཁོ་རང་མ་འོངས་པ་ལ་འཆར་གཞི་ཞེ་ན་ཚོགས་འདུག་ར་ཨ་ནི། འོ་འདི་འགྲུབ་པའི་སྨོན་ལམ་ཡོད་ར། ག་བ་ལ་འགྲོ་ན་ག་རེ་བྱེད་ན་ཡ་འཆར་གཞི་ག་རེ་ཡོད་ན་ཡ་མ་འོངས་པ་ལ་ག་རེ་བྱ་ན་ཡ། སྨོན་ལམ་ཡོད་ང་ཚོའི་གྲོགས་པོ་ངོས་ནས་ཡ། ཨ་ནི་ཁྱོད་རང་དྲི་བ་དགུ་པ་ལ་ཡ་ཁྱོད་རང་མི་སྣང་བ་མ་འགྲོ་བཅུག་དེ་མི་དེ་སུ་ཡིན་ད་འཛམ་གླིང་ལ་ཉོ་ཡ། ས་ནོ་ཡང་། ཨ་ནི་དྲི་བ་དགུ་པ་དེ་ཡ་ཁྱོད་རང་འཛམ་གླིང་ནང་གི་མི་སྣང་བ་མ་འགྲོ་དེ་སུ་ཡིན། མི་སྣང་བ་མ་འགྲོ་ངེས། མི་མ་སྣང་བ་མ་འགྲོ་ཅིག་ཡོད་ར་ད་ཁྱོད་རང་འཛམ་གླིང་ཨ་ལ། ད་ལྟ་བར་དུ་མ་དགའ་ཉེ་མི་ཅིག་ཡོད་ར་འོ་ནི། བོད་པ་རྒྱ་གར་ཚང་མ་ལ་ཡིན་ཁ་རེད། བོད་པ་ནང་ལོགས་ལ་ད། བོད་པ་ནང་། མི་སྣང་བ་མ་འགྲོ་གི་རོ་མེད་ད། མེད། ཚང་མ་ནང་འགྲོ་ཡ། ཚང་མ་ཡག་པོ་ཚང་མ་ཡག་པོ་འདུག་ཁ་ཆེ་ང་ངོ་ཤེས་མེད་ད། ཨེ་ནས་གཏིང་ནས་འགྲོ་བ་དེ་ཅེ་མེད་གཏིང་ནས་རེད། ཁོ་ཡག་པོ་མི་འདུག་ལབ་འགྲོ་དོ་ཁོ་དང་གནམ་གྲུ་ཟེར་ལ་ཨེ་འདྲ་འགྲོ་ཅེ་མེད། མ་ཨེ་འདྲ་འགྲོ་ལི་མི་འདྲ་ད་ཁྱོད་ལ་མ་ར་འགྲོ་བྱེད་ར། རྗེས་ལ་ཁྱོད་ཁོ་མཐོང་ར་ཞེ་མེད་ལ་ཡང་ཅོ་ཨ་འདྲ་འགྲོ་མི་ཨེ་འདྲ་མེད། ཨེ་འདྲ་འགྲོ་དང་ད་ལྟ་ཆ་ཉི་མེད། ཨེ་ཀམ་ང་ཟ་གི་མེད་སེམས་ལ་ཡ། ཡོད་ར་ད་ཁ་ཅིག་གྲོགས་པོ་དེ་ཚོ་དང་པོ་འཆམ་པོ་འགྲོ་བྱེད་ལགས་ལ་ནི་ཡང་། མཐོང་དུས་ག་དུས་ཞི་མི་ལ་ཡང་འགྲོ་ཆ་ཡོད་ད་ཨེ་འདྲ་འགྲོ་མི་ཨེ་འདྲ་མ་དགའ་ཡི་འགྲོ་མེད་ཨ། མེད་མེད། མེད་ལ་སོགས་ལ་ཡ། ཨོ་ཁེ། ཨ་ནི་དྲི་བ་10པ་དེ་ག་རེ་ལབ་ན། ང་སེམས་མེད། ཨ་ནི་ཁོ་རང་ཅི་ཡ། ཁྱོད་རང་ཅི་ཡ། དགའ་ཤོས་བྱེད་ས་བོད་པ་གི་ཡུ་ཊུབ་པར་སུ་ཡིན། Tibetan favorite YouTuber ལབ་པ་རེད་ད་གི། དགའ་ཤོས་ལ་ད་དམིགས་བསལ་གྱི་ད་མི་འདུག་ད། ང་ནམ་རྒྱུན་ང་རང་ཡུ་ཊུབ་བཟོ་གི་རེད། དེ་ག་ལ་ཚང་མ་ཡུ་ཊུབ་ལྟ་གི་ཡོད། སབ་སི་ཀ་རའི་བར་ཆུང་ཆུང་ཡིན་ནའི་རེད། ཆེན་པོ་ཡིན་ནའི་རེད། ཁ་ཤས་གཞི་ནས་ལངས་རྒྱུ་ད་100ནས་བྱས་འགོ་བཙུགས། ཁ་ཤས་ང་90མཐོང་མྱོང་ཡོད། 20ནས་ལངས་རྒྱུ་རེད། འོ་དེ་མཐོང་མྱོང་ཡོད། ཚང་མ་ཅིག་ང་ལྟ་གི་ཡོད། ཡོ་པིང་མེ། ཚང་མ་སི་ཊ་གལ་བྱེད་དགོས་རེད་ར། ཨ་ནི་ཨེ་ཀམ་ཚང་མ་དེ་དགའ་ཤོས་རེད། ང་ལ་ཚང་མ་ཡག་པོ་མཐོང་འདུག་ཁ་ཚང་ཡག་པོ་མཐོང་ན་ཚང་མ་དཀའ་ལས་རྒྱག་དགོས་ར། རེད་རེད། ཡུ་ཊུབ་བཟོ་དུས་ཙམ་པ་ལས་སླ་པོ་ཡོད་མ་ར། ད་ག་སེ་ཨེ་འདྲ་སེ་བྱས་ན་ཡག་པོ་མི་བཟོ་ནས་བཏང་མ་ར། མི་མགོ་ན་གི་རེད། སྐད་ཆ་ཡག་པོ་ཚང་མ་ཡི་བཟོ་དུས་ཙམ་པ་ཡག་པོ་བཟོ་གི་འདུག་ཕོ་ཀོ་སི་ཡག་པོ་གདོང་པ་བྱེད་ཀྱི་འདུག་སྐད་ཆ་ཡག་པོ་ཞིག་ཊ་རའི་ཕུལ་བྱེད་ཀྱི་འདུག་ཁོ་རང་བཟོ་དུས་ཙམ་པ་ཡ། ཚང་མ་ཡག་པོ་འདུག་ཚང་མ་དཀའ་ལས་ཡག་པོ་འདུག་བཟོ་དུས་ཙམ་པ། ཨོ་ཁེ། ཁོ་རང་ཡ་ཡུ་ཊུབ་པར་ཕེ་ཝ་རི་ཊི་འགྲོ་མེད་ལབ་སོང་ར། ཨ་ནི་ཚང་མ་ལ་དགའ་བོ་ཡོད་ལབ་སོང་། ད་ང་ཚོ་བོད་པ་ཡུ་ཊུབ་པར་ཡ་ཚང་མ་ལ་སཔོར་ཊི་ཡོད་ལབ་སོང་ར། ཨོ་ཁེ། དྲི་བ་12། ཨ་ནི་ཁྱོད་རང་ཡ་བོད་པ་ཡུ་ཊུབ་པར་ནང་ལོགས་ལ་མ་དགའ་མཁན་སུ་ཡོད། མ་དགའ་མཁན། མ་དགའ་མཁན་འགྲོ་ཡོད་ཀྱི་མ་ད། ཁྱོད་ད་ལྟ་དྲི་བ་འདི་ན་ལྟ་ན། མ་དགའ་མཁན་འོ་དེ་མི་འདུག་ཆོག་ཚང་མ་ཡག་པོ་མཐོང་ལ། ད་ང་མ་དགའ་མཁན་དུ་མེད་ཆོག་ཅེས་མེད། ཨ་ནི་ཁྱོད་ལ་ནག་པོ་འགྲོ་ལབ་མཁན་ཡུ་ཊུབ་ནང་ལ་ཡུ་ཊུབ་པར་དེ་འདྲ་བྱུང་མྱོང་ཡོད། ནག་པོ་ལབ་མཁན། ང་ལ་ནག་པོ་ད་ཧང་བ་ས་ཁ་ཤས་ཤིག་ད་འདི་ལབ་ཡ་དེ་ལ་ཟེར། ནག་པོ་ད་མར་བྱས་ན་ཡང་བསམ་ཚུལ་འགྲོ་ཡ། སོ་སོ་བསམ་ནས་ལབ་ཡ་འགྲོ་ད་འདི་རེད། ང་གོ་མྱོང་ཡོད། ཡིན་ནའི་ཁྱད་པར་མི་འདུག་ག་ལ་ན། ཁྱད་མི་འདུག་ཁྱད་མ་ལབ་ན་འགྲིག་གོ་རེད་ཡ། No problem མེད། ཁྱད་མི་འདུག་ཁོ་རང་ལ་ཡུ་ཊུབ་ནང་ལ་འདི་འགྲོ་ལབ་མཁན་འགྲོ་བྱུང་ཡོད་ས་རེད། ཡིན་ན་ཁོ་རང་ཁྱད་པར་ཁོ་རང་མི་འདུག་ར། ཨ་ནི་ཁྱད་པར་མེད་ལ། ཁོ་རང་བསམ་མེད་ལ་རེད། ཁོ་རང་གི་བསམ་བློ་བཏང་སྟངས་ཡང་བསམ་བློ་གཞན་པ་བཏང་ལ་ཡིན་གྱི་ར། ང་ཀྱང་མི་ཨེ་འདི་མང་པོ་ལབ་མཁན་བྱུང་། ཁོ་ཨེ་འདི་ལབ་འདུག་ད་ལབ་ཡ་ཅག་ཁྱོད་ཁོ་ལབ་འདུག་ལབ་ཡིན་ནའི། ང་ལམ་སང་དེ་ནེ་གེ་ཊིབ་འགྲོ་མེད། ནེ་གེ་ཊིབ། ཨོ་དེ། བསམ་བློ་བཏང་སྟངས་འདི་འདྲ་སྐོར་ད་ད། ཨོ་ཁེ། ནི་དྲི་བ་13། ད་དེ་ངའི་དྲི་བ་དེ་ཨིན་ཇི་སྐད་ལ་བྲིས་ར། ཡིན་ན་ཡང་བོད་སྐད་ཁ་ན་མ་ལ་ཞིག་ཡོད་ར། ཡག་པོ་ད་ཡང་ར། ལེ་མ་རེད། ང་གོ་ཐུབ་མ་རེད་འདི། ཨ་ནི་ཨིན་ཇི་གོ་ད་ཚུགས་རེད་ཀྱི། ཁྱོད་ཁོ་ཡི་གོ་ད་ཚུགས་རེད་ད་ཡ། ཡིན་ན་ཡང་ང་ཨིན་ཇི་ཡག་པོ་མེད་ར། དྲང་པོ་བཤད། ཨ་ནི་ད་དྲི་བ་13དེ། ཁྱོད་ལ་ང་འདུག་ཡོད། གཅིག་པ་འགྲོ་རེད་ག་ཀུ་ཅི། ཁྱོད་ཡ། འདི་ད་མོ་ཡག་པོ་ཡོད་པ་ར། ཨ་ནི་ཁྱོད་རང་ཡ། འདི་ལ་ཡིད་ཆེས་ཡོད་ལས་ལ། དྲི་བ་13དེ། Do you believe karma? ལབ་ན་ཁྱོད་རང་ལས་ལ་ཡིད་ཆེས་ཡོད། ལས་ལ་ཡིན་པ་ར་ཡ། ལས་ལ་ཡིད་ཆེས་མེད། ལས་ལ་ཡིད་ཆེས་མེད་ན་ཡ་འཛམ་གླིང་ངས་ང་རང་བསམ་ན་དེ་ཡར་རྒྱས་འགྲོ་མ་རེད། ཡར་རྒྱས་ནས་རེད་ག་རེ་ཡིན་ན་ཡ། ད་ཁྱོད་རང་ལས་ཀ་ཁྱོད་རང་ལ་ད་བར་ཆད་ཞེ་ན་ཚོགས་ཅིག་སླེབས་རེད་ད། ད་ཁྱོད་རང་སྡུག་བསྔལ་ཞེ་ན་ཚོགས་ཅིག་སླེབས་ད། ད་ཁྱོད་རང་ལས་ཡིན་བསམ་ས་ར་དེ། ཡིན་པར། ད་ལྟ་ང་ཚོ་ཡིན་ཏེ་ད་ལྟ་ང་རང་ཅིག་སི་ཅི་ཨེ་ཤན་ཅིག་བྱུང་རྒྱུ་དེ་ལས་རེད། ལས་རེད། ད་ང་ཚོ་ང་རང་ཚོ་བྱུང་རྒྱུ་བྱེད་རྒྱུ་མ་རེད། བྱུང་རྒྱུ་མ་རེད། སོ་སོ་ཆ་རེད། ཚང་མ་ལས་རེད་ད། སྔས་མ་ག་རེ་བྱས་ན་ཁྱོད་ཡོང་། ག་རེ་བྱུང་ན་ལས་རེད་ད། ང་ཚོ་ད་ལྟ་ཐུག་ཡས་དང་ང་ཚོ་གཉིས་ཐུག་ཡས་དང་ཚང་མ་ལས་རེད། རེད་རེད། འདི་གཉིས་ལ་ང་ལོ་15གཉིས་ལ་ང་འབྲེལ་བ་མེད་ཁོ་ཡ། རྡོ་རྗེ་ང་ངོ་ཤེས་མེད། སྔས་མ་ཆུང་ཆུང་མཐོང་མྱོང་མེད། བི་ལེ་ལ་ར་ཞི་ནས་མཐོང་ས། ཨ་ནི་དེ་ག་ལ། དེ་ལ་གྲོགས་པོ་ཡག་ཤོས་ཁོ་རང་ཆགས་རེད། ཁོ་ཆགས་ཡོད་རེད། རྡོ་རྗེ་ས་ཟླ་བ་སྒྲོལ་མ་ཡོད་རེད། ཀུན་མཁྱེན་ཡོད་རེད། ད་ཁོང་ཚོ་གསུམ་དེ་ཡ་མ་ག་བ་འགྲོ་འགྲོ་མཉམ་འགྲོ་གོ་རེད། གྲོགས་པོ་ཡག་ཤོས་འདྲ་བོ་ཆགས་རེད། ཨོ་ཁེ། ལས་ར། ལས་ལ་ཡིད་ཆེས་ཡོད་ལ་ཁོ་རང་ཡ། ད་ང་ཚོ་ཚང་མ། ད་ལྟ་ཁོས་སྡུག་ཅག་ར་བྱེད་ཀྱི་ར། ཁུ་སིམ་སིམ་ཁྱོད་ཧ་མ་གོ་ནས་ཁོ་ལ་མི་དེ་ལ་སྡུག་ཅག་བྱེད། མི་ཡིན་ན་རེད། བུ་མོ་ཡིན་ན་སུ་ཡིན་ན་སྡུག་ཅག་བྱེད་ད། ཁྱོད་རང་ལས་ལམ་སང་འཁོར་གི་རེད། དངོས་གནས་ད་ལས་ལ་དེ་ལམ་སང་འཁོར་གི་རེད་ད། ཁ་ཤས་ལས་དོ་གཞུག་མ་སྐྱེ་བ་འཁོར་གི་ལ། གཞུག་མ་སྐྱེ་བ་ལ་ལས་ཧ་འདི་ད་ཧང་མ་ས། འདི་སྐྱེ་བ་དུ་གལ་ཚེ་གྱོད་སྐྱེ་བོ་འཁོར་གི། ལས་ལ་ཡིད་ཆེས་འདུག་ཡ་ཁོ་རང་ཡ། ཨ་ནི་ཚང་མ་ལས་རྒྱུ་འབྲས་གསུམ་ར་ཞིག་ལས་ལས་ཟེར་ཁོ་ཡ། ཨོ་ཁེ། ད་དྲི་བ་14འདི། What is your most terrible happened in your life? ཨོ་ཁེ། ཨ་ནི་དྲི་བ་14འདི་ག་རེ་ཡིན་ལབ་ན། ཁ་ཅིག་དྲི་བ་14འདི་ག་རེ་ཡིན་ལབ་ན། ཨ་ནི་ཁྱོད་རང་མི་ཚེ་ནང་ལ་ཡ་དཀའ་ངལ་ཆེ་ཤོས་ག་དུས་འཕྲད། མི་ཚེ་ནང་ལ་དཀའ་ངལ་ཆེ་ཤོས། འདི་དྲི་བ་ཡག་པོ་རེད། ང་དྲི་བ་འདི་དཀའ་ངལ་ཆེ་ཤོས་ག་དུས་འཕྲད་ཟེར་ན། ང་དང་སྔོན་མ་ད་ལྟ་ངའི་ཝའིཕ་ཡོད་ར། ད་ལྟ་མ་ར། སྔོན་མ་ཝའིཕ་ཡོད་ར། རེད་རེད། ང་ཚོ་སྔོན་མ་དཀའ་ལས་རྒྱག་དུས་ཙམ་པ་ལོ་ཆུང་ཆུང་རེད། ང་ཚོ་གཉིས་ཆ་དཀའ་ལས་ལོ་ཆུང་ཆུང་རེད། དཀའ་ལས་རྒྱག་དུས་རྩམ་པ་བཟོས་ཤིང་འབྲས་འགོ་བཙུགས་རེད། དེ་དུས་ཙམ་པ་དཀའ་ལས་མང་ཤོས་བྱུང་། ད་སྤུ་གུ་ཡོད་རེད། སྤུ་གུ་གཉིས་གཉིས་གསུམ་གསུམ་ཡོད་ར། དཀའ་ངལ་མ་རང་མྱངས། སྤུ་གུ་དཀའ་ངལ་ཅི་ཡོད་མ་རེད། ཨ་ནི་སེམས་པ། སོ་སོ་སྤུན་ཀྱག་ར་ཡོད་ན་སྤུན་ཀྱག་དང་ཅོ་ཅོ་ཨ་ཅག་ར་བོ་དང་གཅིག་ས་ལ་གཅིག་སྤུན་ཀྱག་མང་པོ་རེད། དཀའ་ངལ་རག་འགྲོ་ར་ཡ། སོ་སོ་དཀའ་ལས་རྒྱག་ཡོད་རེད། སྤུན་ཀྱག་སྤུ་གུ་དཀའ་ངལ་རག་འགྲོ། སྤུ་གུ་སློབ་གྲྭ་ལེན་མཁན་རག་འགྲོ་རེད། སྤུ་གུ་ལ་ཁ་ལག་སྟེར་མཁན་རག་འགྲོ་རེད། ད་ང་ཚོ་སོ་སོ་ལས་ཀ་བྱེད་དགོས་རེད། ད་རྩམ་པ་བཙོང་རྩམ་པའི་ནས་བཀྲུ་མང་པོ་བྱེད་དུས་ཙམ་པ་སྤུ་གུ་ལ་དུས་ཚོད་ཏག་ཏག་ཁ་ལག་དུས་ཚོད་མ་རག་ཨ་ནི་ད་ཨེ་འདྲས་མང་པོའི་པོ་རོབ་ལེམ་དེ་ཉིད་ཡོད་ཡ། སྤུ་གུ་ལྟ་མཁན་མ་རག་ནས་མྱངས་མྱོང་ཡོད། ཁོ་རང་ལའིབ་ལ་ཡ་དཀའ་ངལ་མང་པོ་དཔེ་འཕྲད་ཤག་ཡིན་ན་ཡང་ཁོ་རང་གི་ཕེ་སི་ཡག་པོ་དཔེ་བྱས་ཤག་འདུག་ཚང་མ་ར། ཨོ་ཁེ། ནི་དྲི་བ། 13། ད་དྲི་བ་ཨོ་སི་འདུག་ད། ལེ་ལེ་ར། ཁྱེད་རང་ཡ། དྲི་བ་13་འདི་ག་རེ་རེད། ཁྱེད་རང་མ་འོངས་པ་ལ་ཡ། མ་འོངས་པ་ལ་གཞིགས་ཏེ་ད་ཁྱེད་རང་ཕིའུ་ཅར་ལ་གཅིག་ཡོད་ར། མ་འོངས་པ་ལ་ཡ་ད། ད་ཁྱེད་རང་གཅིག་མ་འོངས་པ་ལ་གཅིག་ཡོད་ར། ད་གཞིགས་ཏེ་ཁྱོད་ཡ། ད་ལྟ་ར་དཔེ་མཚོན་ར། ད་མ་འོངས་པ་ལ་ཁྱོད་ག་རེ་བྱ་ཡོད་མེད་ཅིག་ང་ཚོ་ཤེས་ཡ་བྱ་ངམ་ར་ན་ད་ང་ག་རེ་བྱེད་དགོས་ན་ཅིག་ཡ་ཨ་ནི་འདུག་མ་འོངས་པ་ལ་ཞེད་སྣང་དེ་འདོད་ཁྱོད་ལ། ཞེད་སྣང་ཁ་བོ་ཅིག་མི་འདུག་ག་རེ་ཅིག་ཆགས་འགྲོ་གི་ར་ལས་བྱ། ཞེད་སྣང་དང་ཁ་བོ་ཅིག་མི་འདུག་ད་ག་རེ་ནས་འགྲིག་འགྲོ་རེད་བསམ་གི་འདུག་ཡ། ག་རེ་ནས་འགྲིག་འགྲོ། མི་མང་པོ་གིས་ཡ་སོ་སོ་མ་འོངས་པ་པི་ལེན་བྱེད་ད་འཆར་གཞི་འགྲོ་སྒྲིག་དང་ཡ་ཕྱི་རྒྱལ་འགྲོ་འགྲོ་པེ་ཤ་འགྲོ་ས་ཅིག་ཡ་སེ་ཊལ་འགྲོ་བཟོ་ཡ་བྱ་ཡ་དེ་འགྲོ་དེ་འདྲ་འགྲོ། ཁྱོད་ཡ་མ་འོངས་པ་ལ་ཡང་དེ་འདྲ་འགྲོ་ད་ཞེད་སྣང་འགྲོ་ག་རེ་འདུག་ཁྱོད་པི་ལན་ལེན་པ་ཁྱོད་ཞེད་སྣང་ལེན་ཟེར། ཞེད་སྣང་ལེན་ད་པི་ལན་ནོ་ཨ་ཕ་རེ་ཌི། ཁྱོད་པི་ལན་ལེན་གི་ཞེད་སྣང་ལེན་གི། ཞེད་སྣང་ཞེད་སྣང་ཞེད་སྣང། ཞེད་སྣང་ལེན་པ། ཞེད་སྣང་དུ་ཅི་མི་འདུག་ད་ལྟ་བར་དུ་ཞེད་སྣང་མི་འདུག་མ་འོངས་པའི་ཞེད་སྣང་མེད། ད་ནི་མེད་ར། ཁ་སུ་འོ་ལ་འདི་ཞེད་ད་ལབ་མེད་ངས་མ་འོངས་པ་ལ་ཅིག་ཡོད་ར། ད་དཀའ་ངལ་འཕྲད་ཀྱི་རེད་བསམ་ཞེད་སྣང་བྱོས་ར། ཨ་ལེ། འོ་འདི་དཀའ་ངལ་བྱོས་ར་ད། མི་དེ་ཚོ་གིས་ད་མ་འོངས་པ་ལ་དཀའ་ངལ་མ་འཕྲད་ཆེད་དུ་ཕྱི་རྒྱལ་ལ་འགྲོ་པེ་ཤ་བསགས་ད་ཕྱུག་པོ་འགྲོ་བཟོ་གོ་ར་ད། འདི་བཞིན་དུ་མ་འོངས་པ་གི་བསམ་བློ་བཏང་ནས་འགྲོ་གོ་ར་ཁོང་ཚོ། ཞེད་སྣང་ན་དམིགས་བསལ་ད། སེམས་ཁྲལ་འདུག་ད་ཞེད་སྣང་བཏང་མ་ཟེར། འོ་འདི་ཅིག་སེམས་ཁྲལ་འདུག་སོ་སོ་སྤུ་གུ་ལ་ཇོ་མ་ཕིའུ་ཅར་ག་འདྲ་བྱུང་ཡོད་ན་ཟེར་ཡ་ཡོད། འོ་འདི་འོ་འདི། འོ་འདི་དེ་འོ་འདི་ལེགས་འདུག་ཟེར་སེམས་ལ་རེད། རེད་རེད་རེད། དེ་མ་ཁོང་ཚོ་ཆེན་པོ་ཆགས་ན་ག་འདྲ་བྱེད་ཀྱི་ཡོད་ན། འོ་འདི། ཨ་འདི་རོ་ཅིག་པཱ་ལགས་ཡིན་ཚོ་ད་འདི་སེམས་ཁྲལ་སླེབས་ཡ་ཡིན་པ། འོ་འདི་ལེགས་ཚོ་འདི་ལེགས་འདུག་སེམས་པ་དང་། ཨོ་ཁེ། ནས་ཁོ་རང་ཡང་མ་འོངས་པ་ལ་སེམས་ཁྲལ་ག་ཚོད་ལབ་ན་སྤུ་གུ་དེ་ཚོ་ཕིའུ་ཅར་ལ་ཡང་མ་འོངས་པ་ལ་ཡ་ཅིག་ཆགས་རེམ་ཞེད་སྣང་བྱོས་ར་པཱ་ལགས་ལ། འོ་འདི། རྩེད་མོ་རྩེ་འོང་། ཨོ་ཁེ། ད་དྲི་བ་16་འདི་ག་རེ་ལབ་ན། ཁྱེད་རང་ཡ་པཱ་ལགས་ལ་དགའ་བ་ཡོད་ཀྱི་ཁྱེད་རང་ཨ་མ་ལ་དགའ་བ་ཡོད། གཉིས་ཀ་གཉིས་ཀ། གཉིས་ཀ་ལ་ཡིན་པ་ར་འདི་ད། གཉིས་ཀ། འདི་ད་གཉིས་ཀ་ལ་ཡིན་པ་ར་སུ་ཡིན་སུ་ལབ་ན་ཡང་ཁྱོད་གཉིས་ཀ་ལ་ཡིན་པ་ར། ད་པཱ་ལགས་ཞེད་སྣང་ཚ་བོ་རྡུང་དེ་ཡིན་ཅེ་ན་ཡང་ཨ་མ་ལ་ཡང་ཉེན་ཁ་ཡོད་ར། ང་རྡུང་མྱོང་ཡོད་པཱ་ལགས་ད། མང་པོ་རྡུང་མྱོང་ཡོད། ད་ལྟ་ཁྱོད་བི་ཌིའོ་མཐོང་ནས་ར་པཱ་ལགས་ང་རྡུང་གོ་ར། ཡིན་ནའི་ད་ལྟ་ང་ཡང་དེ་བྱེད་མི་འདུག་སྡུག་ཅག་རེད་ལ་ལ། ཡིན་ནའི་ཡང་རྡུང་རྒྱུ་དེ་ཉི་མ་ཆུང་ཆུང་དུ་རྡུང་གི་ལ་ནི་ཞེད་འགྲོ་ད་ཞེད། ཨ་ནི་པཱ་ལགས་ཐུགས་ཁ་ལ་ནས་ཐུག་ཡ་འདོད་པ་མེད་རྒྱུ་འདྲ་བོ་དང་། ད་ལྟ་ཡང་བསམ་བཏང་ར་རྡུང་རྒྱུ་དེ་གམ་ཚིག་དེ་གླེང་མི་འདུག་ཕུག་མི་འདུག་པཱ་ལགས་རྡུང་རྒྱུ་སོ་སོ་པཱ་ལགས་ར་ཡ། ཨ་མ་ཡ་རྡུང་ཡ་ཉོབ་གོ་ད། ཨ་མ་ད་གཉིས་ཆ་འདྲ་རུ་ཁྱད་མི་འདུག་ད་ང་། གཉིས་ཆ་ཡག་པོ་འདུག་གཉིས་ཆ་སོ་སོ་གི་ཕ་མ་རེད་ར། རེད་རེད། འོ་འདི་ར་ད། གཉིས་ཆ་ཡོད་ལ་ང་བའི་གཉིས་ཆ་ཡིན་ར། ད་སུ་ཡིན་ན་བའི་གཉིས་ཆ་ཞིག་རེད་ཡ། གཉིས་ཆ་ལྟ་ཡོད་ར་གཉིས་ཆ། རེད་གཉིས་ཆ་དཀའ་ལས་རྒྱག་གཉིས་ཆ་ལྟ་ཡོད་ར། རེད་རེད་རེད། ཨ་ནི་དྲི་བ་17་འདི། ཨ་ནི་ད་ཁྱོད་རང་ཡ་ད་བུ་མོ་ག་འདྲས་འགྲོ་དགའ་བོ་ཡོད་ད། Which type of girl do you like? བུ་མོ་ག་འདྲས་འགྲོ་དགའ་བོ་ཡོད་ད། གཤིས་ཀ་ལ་ཡིན་ད་གཤིས་ཀ། ཅི་ད་བུ་མོ་ཅིག་བདམས་ལབ་ན་ཡང་ད་ཁྱོད་རང་། ཅི་སྟངས་ལ་ཡིན་ད། ད་ཁྱོད་འདི་རེད་ད། སལ་མཱན་ཡིན་པ་ཞིག་ཤ། བུ་མོ་ག་འདྲས་འགྲོ་ཊའིབ་ལ་དགའ་བོ་ཡོད། བུ་མོ་ལ་དགའ་བོ་ལ་ན་ཡག་པོ་མཐོང་སྟངས་དེ་ལ་ཡིན་པ། བུ་མོ་གང་ཚད་ཡག་པོ་མཐོང་འདུག་ལ་འོ་དེ་ལ་ཡིན་པ། བུ་མོ་ང་རང་མཐོང་དུས་ཙམ་པ་འདི་བུ་མོ་སིམ་པལ་ནའོ་རོ་སིམ་པལ་འདུག་སིམ་པལ་ཨ་ནི། གཏིང་ཚ་བོ་ཞིག་མེད་གོ། མེག་ཨབ་སི་ཅག་མེད་གོ། མེག་ཨབ་ཏི་སི་ཟིན་ན་དེ་གྱིམ་འདུག་ད། སིམ་པལ། ཨོ། ལོ་དང་དང་སྐད་ཆ་དང་དང་ཚང་མ་སིམ་པལ། ཨོ་ཁེ། ཁོ་རང་ཡ་བུ་མོ་སིམ་པལ་ལ་དགའ་བོ་འདུག་སིམ་པལ་མེག་ཨབ་ཞེ་དྲག་མ་རྒྱུ་བྱོས་ཡ། སིམ་པལ་ལ་དགའ་བོ་འདུག་ལ། ནེ་ཅུ་རལ་བིའུ་ཊི་ཡ། ཨོ་ནེ་ཅུ་རལ་བིའུ་ཊི་འདི་འདྲ་ལ་དགའ་བོ་ཡོད་ལ་ཁོ་རང་ཡ། གལ་སྲིད་ཁོ་རང་སལ་མཱན་ཁཱན་ཡིན་ན་ལ་ཡིན་ད། ཨོ་ཁེ། ཨ་ནི་དྲི་བ་18། ཨ་བུ་རན་ཌོ་ནཊ་ཚོ་ཨེ་གམ་ཆེན་པོ་འདུག། མ་འོངས་པ་ལ་གལ་སྲིད་ཡང་ཁྱེད་རང་ཡ་དྲི་བ་18་དེ་ར། མ་འོངས་པ་ལ་གལ་སྲིད་ཁྱེད་རང་ཡང་ཆང་ས་འགྲོ་བརྒྱབ་ན། ཨ་ནི་ཡང་སྤུ་གུ་བཟོ་ཡ་འཆར་གཞི་ཡོད། སྤུ་གུ་བཟོ་ཡ་འཆར་གཞི་ཡོད། མོ་ལོ། འདི་ང་ད་ལྟ་ལབ་ཐུབ་ས་མ་རེད། ཨོ་ཁེ་ཨོ་ཁེ། འདི་ག་ལ་ཡང་ཁོ་ལབ་ཐུབ་ས་མ་རེད་ལགས་སོ་ཡ། ཨ་ནི་ད་དྲི་བ་19་འདི། ཁྱེད་རང་ཡ་འདི་ད་ཡ་ཡུ་རོབ། ཁེ་ན་ཌ། ཨ་ནི་ག་རེ། འདི་ཚོ་སའིཌ་ནས་ཡ་ད། ཨ་རི་འདི་ཚོ་སའིཌ་ནས་ཡ། བུ་མོ་ད་ཡ་བུ་མོ་ཉར་གེ་ཚ་བོ་དེ་འདྲའི་གཉིས་གསུམ་གྱི་ཨོ་ཕར་སླེབས་ར། ཁྱོད་ར་ཁྱོད་སླེབས་ར་ད། ཨ་ནི་ཁྱོད་རང་ཆང་ས་རྒྱག་མག་པ་འདི་རུ་ལབ་ན་ཁྱོད་བསྡད་ས་རེད། འདི་ཧ་མ་སོང་ད། ཧ་མ་སོང་། ཨོ་ཁེ་ཡ་ཡ། ཨོ་ཁེ་ད་དྲི་བ་19། ཁྱོད་ཀྱི་བེསི་ཊི་ཕི་རེན་ཌི་སུ་རེད། བི་ནང་ལོགས་ལ། བེསི་ཊི་ཕི་རེན་ཌི་ད་དམིགས་བསལ་ད་བེསི་ཊི་ཕི་རེན་ཌི་ལབ་ད་གྲོགས་པོ་ད་མང་པོ་རེད་ནས། སྤྱིར་བཏང་གི་ལ་ཀློ་སི་ཕི་རེན་ཌི་ལབ་ན། ད་དྲི་བ་རྡོ་རྗེ་ཡོད་རེད། ཟླ་བ་སྒྲོལ་མ་ཡོད་རེད། གོང་ཆེ་ཡོད་རེད། ཨ་ནི་མང་པོ་མང་ཧང་སང་སྐད་ཆ་མང་པོ་ད་སྤྱིར་བཏང་མང་པོ་མང་པོ་ཤེས་མེད་ད། ད་ཁོ་རང་ཚོ་གསུམ་མཉམ་དུ་ཨ་བུ་ཡོད་རེད། རྒྱལ་པོ་ཡོད་རེད། ཨ་ནི་ང་ཚོ་ཚེ་རིང་ང་ཚོ་སྐད་ཆ་མང་ཤོས་རོ་ཤེས་ཀྱི་ཡོད་ད། ད་ཁོང་ཚོ་ང་ཚོ་མི་བཞི་ལྔ་ཙམ་ཡག་པོ་ད་མཐོང་གི་འདུག་ཡ། ད་བེསི་ཊི་ཕི་རེན་ཌི་རོ་བརྩི་གི་ཡོད་ཚང་མ། ཨོ་ང་རང་ཚོ། ཨོ་ཁེ། རེད་ཤག་ཨ་ནི་ད་དྲི་བ་ལགས་སོ། ད་དྲི་བ་20་དེ་ར། དྲི་བ་20་ཆགས་སོང་ར། ཨ་ནི་གལ་སྲིད་ཁྱོད་རང་ཡ་བི་ནང་ལོགས་ལ་མ་བསྡད་ན། ཨ་ནི་ཁྱོད་ཡ་ཟླ་བ་སྒྲོལ་མ་ང་ཚོ་དྲན་ས་རེད་ད། ཨ་བུ་ཀ་མ་ང་ཚོ་ཡ། འདི་ལྟ་ཡིན་པ་ར། ཉི་མ་རྟག་པ། ཉི་མ་རྟག་པ་ཉི་མ་རྟག་པ་དྲན་གི་ཟིན་རོགས། ཨོ་ཁེ། ཕོན་ཀོལ་དེ་ཡོད་ཡོད་པ་རེད། ཡ་ཡ། ཕོན་ཀོལ་དེ་ཡོད་པ་ལ་ཟ་ཡ། ཕོན་མ་བཏང་ན། རྗེས་མ་ཕོན་མ་བཏང་ན། རྐུབ་ལ་ཤ་བ་ལེ་ཁྲིད་ད་ལ་ཡ་ཤ། ཤ་བ་ལེ་བཏང་མ་ཟ་ཤ་བ་ཁྲིད་ད་རྗེས་མ་ཐུག་ན་ཡ། ཨོ་ཁེ། ཨ་ནི་དྲི་བ་20་དེ་དེ་ག་རང་མཚམས་བཞག་ཡ་ར། ཨ་ནི་སྐྱིད་པོ་བྱུང་སོང་ར། ཨ་ནི་ཁྱེད་རང་གཅིག་ལབ་ཡ་ཡ་ང་ལ། ཨ་ལེ་ད་ཁྱོད་ལ། ནག་པོ་དེ་འདྲ་མ་དགོས་ལ། དྲི་བ། ཨ་ནི་ད་ཁོ་ལ་དྲི་བ་ག་རེ་དགོས་ད། དྲི་བ་རྡོ་རྗེ་ལ། ད་དྲི་བ་ཁོ་ལ་དགོས་ར། ད་ཁྱོད་ད་ལྟ་དགའ་བོ་ཡོད་ར། ཝའིཕ་ཡོད་རེད། ཕར་སླེབས་ནས་སྤུ་གུ་ལམ་སང་བཟོ་ཡ་གི་རྒྱུན་རིང་པོ་ཅིག་བཟོ་ཡ། ང་ཕར་སླེབས་ལས་མེད། ཕར་སླེབས་པ་ལམ་སང་ཉི་མ་གཅིག་གཉིས་ནང་ལ་ག་ཟླ་བ་གཅིག་ནང་ལ་བཟོ་ཡ་ཡོད་ར་ཡ། ཕར་སླེབས་ར་ནི་ཕར་སླེབས་ན་སྤུ་གུ་བཟོ་ཡ་ར། སྤུ་གུ་བཟོ་ན། ཕར་སླེབས་ར་ཡ་སྤུ་གུ་བཟོ་ཡ་རེད། ག་ཅི་ལབ་ན། ང་ཚོ་ད་ལོ་ཆེ་འགྲོ་ཡོད་ར་ཡ། ལོ་ཆེར་ཆེར་འགྲོ་ཡོད་ར། དེ་སྤུ་གུ་མགྱོགས་པོ་བཟོ་ན་ཡང་། ཨ་ནི་ག་ལབ་དགོས་རེད་ད། དཀའ་ངལ་འཕྲད་ཀྱི་མ་ར། ང་ཕར་སླེབས་ས་ན་ནི་མོ་རང་ལབ་པ་ཡ་ག་ལབ་དགོས་རེད། གལ་སྲིད་སྤུ་གུ་འགྲོ་ཆགས་ན་ཨ་ནི་གལ་སྲིད་ག་ལབ་མོ་རང་བསྡད་ན་ང་ལས་ཀ་བྱེད་འགྲོ་ར། མི་གཅིག་དང་ལས་ཀ་བྱེད་མཁན་ཡོད་ར། སོང་། ཨོ། ཁྱོད་སྐར་ནེམ་འདྲ་པོ་དེ་ར། ཨ་ཡིན་ཀུན་ལ་འོ་དེ་ཁྱེད་མ། འདི་ད་ཁྱོད་ཨ་རི་ལ་སླེབས་ཀྱི་ར། ཨ་རི་སླེབས་ནས་འདི་ག་ས། སྤུ་གུ་མགྱོགས་པོ་བཟོ་ཡ་བསམ་བློ་ཡོད། སྤུ་གུ་མགྱོགས་པོ་ལབ་ན་ད་གལ་སྲིད་ང་ཕར་ཐར་འགྲོ་བ་བྱུང་ན་ཨ་ནི་ཕར་ལ་སླེབས་སོང་ན་ཨ་ནི་ང་སྤུ་གུ་བཟོ་ཡ་འཆར་གཞི་འགྲོ་ཡོད་ར། ག་ཅི་ལབ་ན་ང་ཚོ་ད་ལོ་ཆེ་ཆེ་འགྲོ་ཡོད་ར། ཨ་ནི་དེ་འདྲ་སོང་ཙང་ཨ་ནི་མོ་རང་འགྲོ་ཡིན་ན་ལོ་ཆེན་པོ་ཆགས་འོང་གི་ཡོད་ར་ཡ། དེ་བཞིན་ནི་སྤུ་གུ་མགྱོགས་པོ་བཟོ་ཐུབ་ན་ཡག་པོ་འདུག་ར་ཡ། ཨ་ནི་གཅིག་ལ་ག་རེ་ཡག་པོ་འདུག་ལབ་ན་ང་ཚོ་ཕར་སླེབས་སོང་དུས་སྐབས་དུ་མོ་རང་ད་ལྟ་ལས་ཀ་བྱེད་དུས་ཡོད་ར། སྙིང་རྗེ་ར། རོགས་པ་སུ་གང་བྱེད་ཡོད་མ་རེད་ད་ར། ཨ་ནི་ང་ཕར་སླེབས་སོང་ན་ཨ་ནི་མོ་རང་སྤུ་གུ་འགྲོ་ཆགས་ན། ཨ་ནི་ང་ལས་ཀ་བྱེད་མོ་རང་སྤུ་གུ་ལྟ་བསྡད་ཡོད་ར། འོ་འདི་བྱས་ནས་སྤུ་གུ་བཟོ་ན་གལ་མི་འདུག་བསམ་གྱི་འདུག་ཡ། ད་ལྟ་འགྲོ་ཡོད་ན་ཡང་སྤུ་གུ་བཟོ་ན་ཡག་པོ་མི་འདུག་མོ་ཕར་ལ་སུ་གང་བྱེད་ཡོད་མ་ར། ཨ་ནི་སྤུ་གུ་སུ་ལྟ་དགོས་ར། འོ་འདི་བྱས་ནས་ད་ཕར་འགྲོ་སླེབས་སོང་ན་བཟོ་ཡ་ཡ། འདི་བའི་སྤུ་གུ་གཅིག་སྤུ་གུ་མང་པོ་བཟོ་ཡ་མེད། ཨ་ནི་བོད་རང་བཙན་ཐོབ་ཀྱི་རེད་བསམ་གྱི་འདུག། བོད་རང་བཙན་ཐོབ་ཀྱི་རེད། ཐོབ་སྲིད་རེད་ཡ། མ་འོངས་པ་ལ་ཐོབ་སྲིད་རེད་ཡ། ང་ཚོས་མེན་གཙོ་བོ་ཡ་སོ་སོ་ཁ་རུ་སྐད་ཡིག་དང་ཚང་མ་སྲུང་སྐྱོབ་ཡག་པོ་བྱས་ར། འདི་ཚོ་ཡག་པོ་སྲུང་སྐྱོབ་བྱས་ནས་ད་བོད་ཀྱི་རྩ་དོན་སྐོར་ལ་འཐབ་རྩོད་བྱེད་མཁན་བྱོས་ར། འདི་མུ་མཐུད་ནས་བྱས་ནས་ཨ་ནི་བྱས་ནས་ནི་ང་ཚོ་ད་བདེན་པ་བྱོས་ར། ཉི་མ་གཅིག་བདེན་པ་དེ་ཡང་མྱུར་དུ་བདེན་པ་དེ་ཚུར་འཛམ་གླིང་ནང་གི་དོན་ར་ནི་ཅིག་རག་ཡ་ཅན་སི་ཡོད་ཀྱི་རེད་ར། སོ་སོ་གི་རིག་གཞུང་དང་དེ་སྐད་ཡིག་དང་ཚང་མ་སྲུང་སྐྱོབ་ཡག་པོ་དེ་ཚོ་བྱས། བརླག་ཡ་ཡོད་མ་རེད། འདི་ཚོ་ད་དུང་མང་ང་ཡར་རྒྱས་བཏང་དགོས་ར། མང་ཡར་རྒྱས་བཏང་དགོས་རེད། དེ་ཚོ་བོད་པ་ཞིག་ག་རེ་ཡིན་ནའི། ག་རེ་ཡིན་ན། ཕྱུ་པ་ཡིན་ན་རེད། ཟ་ཡ་བཏུང་ཡ་དང་། ཕྱུ་པ་གོན་ཡ་ཡིན་ན་འདྲ། ག་རེ་ཡིན་ན། སྤྱི་ཚོགས་ནང་ནེཊ་ཝརཀ་ནང་ག་ཚོད་མང་ཐོན་ན་ཡག་ག་འདུག་ཡག་ཡོད་ར། ཧ་གོ་ར་བོད་པ་ལ་ཡང་འདུག་ལ། རེད་རེད། ཨེ་འདྲ་སོང་ཙང་། ཉི་མ་གཅིག་མིན་ཉི་མ་གཅིག་ལ་རག་ཡི་རེད་བསམ་གི་འདུག་ཡ། འདི་ཡ་ལོ་100 200ག་ཚོད་ལོ་ག་ཚོད་འགོར་ཡིན་མིན་ཧ་གོ་མ་ར། ཡིན་ན་རྒྱ་བའི་ལོ་100དེ་འདྲ་འགོར་ར་ལང་ཚོ་རག་ཡ་ལ། ཉི་མ་གཅིག་རག་འགྲོ་ར། ཉི་མ་གཅིག་རག One day རག་སྲིད་རེད། we will ག་རེ། We will get get freedom. Freedom ལ། ཕི་རི་ཌམ་ཡོད་ད། རག་སྲིད་རག་ཡ་ཡོད་ད། ཅན་སི་ཡོད་ད། གསུམ་གསུམ་ཚང་མ་སེམས་ཤུགས་ཆག་ཡ་མ་རེད་ཡ། མི་རབས་ནས་མི་རབས་འགྲོ་ན་རག་སྲིད་ར། ནས་ཚང་མ་སེམས་ཤུགས་མ་ཆག་ལ་ཡ། ཨོ། རྡོག་རྡོག་རྡོག་དེ་ཡིན། སེམས་ཤུགས་མ་ཆག་ཨ་ནི་སོ་སོ་སོ་རིག་གཞུང་དང་རིག་འདི་ཚོ་སོ་སོ་ཡར་རྒྱས་བཏང་ར། ང་ཚོ་ད་ལྟ་ཡ་མ་ང་ཚོ་ཨེ་འདི་རོ་ར་ར་མ་ལུག་སྐད་དེ་ལས། ཡིན་ནའི་ང་ཚོ་ང་རང་ཡང་ཁ་ལོ་ར་སྐད་ཡག་པོ་རྒྱག་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། ར་ཁྱོད་བྱེད་དགོས་རེད། ང་ཚང་མ་བྱེད་དགོས་རེད། ང་ཐབས་ག་དུས་ནས་ཐབས་ཤེས་འདི་རང་བྱེད་ཀྱི་ཡོད་ད། མཚམས་མཚམས་མེད་ཁ་ནས་རྒྱ་གར་སྐད་འགྲོ་དོན་འགྲོ་ད་ཏིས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 ་ད། ད་རྒྱ་གར་ལུང་པ་བསྡད་དེ་འོ་རེད་ཆ་འགྲོ་ད་རེད། ཨ་ནི་never mind ལབ་ཡ་ན་ཚང་མ་ལ་དགོངས་འགལ་མེད་པ་ཞུ་ལབ་ཡ་ར། གལ་སྲིད་ནོར་གྱི་ཡོད་ན། ཨོ་ཁེ་ནས་དེ་རིང་གི་བརྙན་ཐུང་འདི་ག་རང་མཚམས་བཞག་ཡ་ནི་ཆུ་ཚང་ཁོ་རང་ན་སྙིང་གཏིང་ནས་བཀའ་དྲིན་ཆེ་ལབ་ཡ། དྲི་བ་ཚང་མ། དྲི་བ་ཚང་མ་ཡག་པོ་སྤྲད་ཡོད་ར། དྲང་པོ་དྲང་བཞག་སྤྲད་ཡོད་ར། ཡིན་པ་རེད། སྤྲད་ཡོད་ར། དྲང་པོ་ཡིན་པ་དྲང་པོ་རེད། ཚང་མ་ཟེར། ཨ་ནི་ཚང་མ་ཚེ་རིང་ལོ་བརྒྱ་ཨ་ནི་ལྕགས་པོ་ཆེ་ག་བ་ལ་བསྡད་ཡིན་ན་ཡང་སོ་སོ་སོ་སྐྱིད་པོ་བྱས་ནས་བཞུགས་རོགས་བྱེད། Next vlog ལ་མཇལ་ཡོང་། ལག་པ་སྙོབ་ལ། ལག་པ་སྙོབ། ཁོ་ལག་པ་སྙོབ་ལ།